ད་མ་ཎི་བཀའ་དྲིན་གཉིས་པོ་དེ། ག་འདྲ་བྱས་ནས། དེ་ནས་དང་པོ་བདག་ལ་འཇུག་རེད་ཟེར། དཔེ་བརྗོད་ཟེར་ན་འདྲ་མ་གཏོགས་ད་རྩ་བ་དེ་གི་ག་འདྲ་བལྟ་ཡོང་ཟེར་ན། སྤྱོད་པ་པོ་དང་སྤྱོད་པར་བྱེད་ཟེར། སྤྱོད་པར་འགྱུར་དང་སྤྲུལ་བ། སྤྲུལ་བ་པོ་ཟེར། སྤྲུལ་བ་བྱེད་དང་སྤྲུལ་བར་འགྱུར་ཟེར། ཞེས་སོགས་དངོས་པོ་བདག་དོན་དང་ཞེས་པ་ཟེར། ཤིང་སྤྱོད་པ་པོ་ཟེར། སྤྱོད་བྱེད། སྤྱོད་པར་བྱེད། སྤྱོད་པར་འགྱུར། སྣལ་མ་སྤྲུལ་བ་པོ། སྤྲུལ་བ་བྱེད། སྤྲུལ་བར་འགྱུར། ད་གསོད་པ་པོ། གསོད་པར་བྱེད། རྒྱ་མཚོ་དཀྲུག་པ་པོ། དཀྲུག་པར་བྱེད་ལྟ་བུའི་དངོས་པོ་དེ་ནས་བདག་གསལ་བྱེད་ཀྱི་དོན་དུ་གོ་བ་རེད། ད་བདག་གཞན་གཉིས་ཀྱི་ནང་ནས་བདག་གོ་བ་ཚིག་པའི་སྒྲ་དེ་ཆགས་བསྡད་ཡོད་རེད། རེད་བ། ད་དང་པོ་གི་ཤིང་སྤྱོད་པ་པོ་ཟེར་ཡོང་དུས། ད་ལྟ་མ་ཎི་ཡི་གེ་ག་ད་གཉིས་ཀྱི་ནང་ནས་ག་དེ་དང་པོ་ལྷག་འདུག་བ། ཤིང་སྤྱོད་པ་པོ་ཟེར་ན་ག་ཅག་ན་རོ་སྤྱོད་དེ་སྤྱོད་ཟེར་གྱི་འདུག་ག་དེ་ཁེངས་ཡོད་ལྷག་སོང་བ། དེ་ཡིན་དུས་ད་སྤྱོད་པ་པོ་ཟེར་ཡོང་དུས་དེ་ནས་སྤྱོད་མཁན་གྱི་གང་ཟག་དེར་ཟེར་དེ་རེད་བ། སྤྱོད་མཁན་གང་ཟག་དེ་བདག་དང་གཞན་གཉིས་ཀྱི་ནང་ནས་བདག་རེད་བ། བདག་དང་གཞན་གཉིས་ཀྱི་ནང་ནས་བདག་དེ་འདྲ་ཡིན་དུས། སྤྱོད་བྱེད་ཟེར་ཡ་གི་དེ་ཡང་བདག་གཞན་གཉིས་ཀྱི་ནང་བདག་ཆགས་འདུག་བ། ད་སྤྱོད་པར་བྱེད། སྤྱོད་པར་བྱེད་པ་པོ་དང་རེད་བ། སྤྱོད་པར་འགྱུར་རོ། འོ་ད་དེ་གའི་བདག་གཞན་གཉིས་ཀྱི་ནང་ནས་བདག་འདྲ་ཅིག་ད་སྣལ་མ་སྤྲུལ་བ་པོ། སྣལ་མ་ཟེར་ག་རེ་ཟེར། སྣལ་མ་ཟེར་དེ་དེ་ནས་དེ་རེད་བ། ཐག་འཐག་གི་འོང་དེ་སྐུད་པ་ཕར་ཚུར་རྒྱག་དེ་བྱས་བ། ཐག་འཐག་གི་འོང་དེ། དེ་ནི་སྣལ་མ་ཟེར། ང་ཚོ་སྦྲ་ནག་སྦྲ་ནག་སྦ་ཟེར་ཧ་གོ་རེད་བ། ཁྱོད་ཚོ་ས་སྦ་ཕུ་ཡ་ཡོད་རེད། སྦ་ཟེར་ཁ་ཤས་ཁ་ཤས་སྦྲ་ནག་ད་འབྲོག་པ་དེ་གས་ལ་དེ་ནས་གཡག་གི་རྩིད་པ་ལ་སོགས་པ་དེ་གས་ཕར་བཟོ་ནས་ཐག་འཐག་ནས་དེ་ནས་སྦྲ་ཕུ་ཡ་ཡོད་རེད་བ། དེ་གའི་སྐབས་སུ་ད་དེ་ཐག་འཐག་བྱུང་དེ་ཕར་སྣལ་མ་ཟེར་རྒྱག་ཡ་ཅིག་ཡོད། དེ་སྣལ་མ་ཟེར་རེད། ད་འདྲ་སྣལ་མ་སྤྲུལ་བ་པོ་ཟེར་ཕར་སྤྲུལ་ཟེར་ན་འདི་འདྲ་ཅིག་སྐུད་པ་སྤྲུལ་ཟེར་གྱི་ཡོད་རེད་བ། དེ་སྐུད་པ་སྤྲུལ་གྱི་དེ་རེད། དེ་སྤྲུལ་བ་པོ་ཟེར་ཡོང་དེ། བདག་གཞན་གཉིས་ཀྱི་ནང་ནས་བདག་ཡོང་གོ་དེ་ཡོད་རེད་བ། ད་དེ་སྣལ་མ་སྤྲུལ་བ་པོ་ཟེར་ཡོང་དེ། ད་ད་ཀ་ར་བཏགས་ཀྲ་གི་གུ་ཀྲི་ཟེར་ཡོང་དེ། དེ་ནས་ད་ལྷག་སོང་བ། ག་ད། ག་དེ་འགྲོ་སོང་བ། ད་ད་དེ་ལྷག་སོང་བ། ད་ད་དེ་བདག་གཞན་གཉིས་ཀྱི་ནང་ནས་བདག་ལ་འཇུག་པ་གི་དེ་ནས་དཔེ་བརྗོད་ལ་ཁྲིད་དེ་ནི་སྣལ་མ་སྤྲུལ་བ་པོ་ཟེར། སྤྲུལ་བ་བྱེད། སྤྲུལ་བར་འགྱུར། ད་ནི་ཅི་ཁྱེར་བ། ད་ནི་སྤྲུལ་པ་བྱེད་ཟེར། ད་སྤྲུལ་བ་བྱེད་ཟེར་ད་ལྟ་བ་ནི་ཅི་རེད་དོ། ཡ་ཅོག་སྤྱོད་པ་བྱེད་ཟེར་དེ། ད་ནི་མ་འོངས་པ་དང་སྤྲུལ་བ་བྱེད་ཟེར་དེ། མ་འོངས་པ་དང་སྤྲུལ་བར་འགྱུར་ཟེར། མ་སྤྲུལ་བ་བྱེད་ཟེར་དེ་ད་ལྟ་བ་དང་སྤྲུལ་བར་འགྱུར་ཟེར་དེ་མ་འོངས་པ་ལ། ད་གསོད་པ་པོ་གསོད་པ་བྱེད། རྒྱ་མཚོ་དཀྲུག་པ་པོ། དཀྲུག་པ་བྱེད། ད་གི་དངོས་པོ་བདག་གཞན། བདག་གསལ་བྱེད་ཀྱི་དོན་དུ། ད་དེ། དེ་ཚང་ནང་ནས་དེ་ནས་བདག་གསལ་བྱེད་ཀྱི་སྒྲ་འདྲ་ཅིག་ཨོ་དེ་རེད། ད་གཉིས་པ་བསྐྱེད་བྱ་ཤིང་དང་བསྐྱེད་པར་བྱ། སྤྲུལ་བྱ་སྣལ་མ་སྤྲུལ་བ་ཟེར་ཞེས་སོགས་དངོས་པོ་གཞན་དག་དང་ཟེར། ད་གཞན་ལ་འཇུག་པ་དེ་རེད། བསྐྱེད་བྱ་ཤིང་ཟེར་ཡོང་དེ། བསྐྱེད་བྱ་ཟེར་ཡོང་དེ། ད་ནས་ད་ག་རེ། བསྐྱེད་བྱ་ཟེར་ཡོང་དེ། བདག་གཞན་གཉིས་ཀྱི་ནང་ནས་གཞན་རེད་དོ། བསྐྱེད་བྱ་ཤིང་ཟེར་ཡོང་དེ། ཡང་ན་སྔོན་འཇུག་གི་དེ་ནས་ཡི་གེ། དེ་ནས་སྔོན་འཇུག་ལྔ་ཡི་གེ་ནང་ནས་མ་ནིང་ཡི་གེ་ག་ད་གི་གཉིས་ལས་ག་དེ་རེད་དོ། དེ་ཡིན་ཏེ། བསྐྱེད་བྱ་ཤིང་ཟེར། ད་བསྐྱེད་པར་བྱ་ཟེར་ན་བསྐྱེད་པར་བྱ་བའི་གི་དེ་ནས་ཤིང་། དེ་ཡང་བསྐྱེད་བྱ་ཤིང་།